ཨོ་ད་དེ་ནས་ང་ཚོ་ཚོགས་གཙོ་བརྩིས་པའི་ད་འདིའི་ནང་གི་སྔ་ཕྱི་མཁས་དབང་རྣམ་པ་ཚང་མ་ལ་འཚམས་འདྲི་ཡོད། ད་དེ་རིང་ཐུབ་པ་ཡིན་ན་ཡེ་ཐོག་རྙིང་མ་ཡོན་ཏན་མགོན་པོ་སྐོར་དང་ཨ་ནི་དེའི་ཐོག་ལ་ད་དེང་སང་གི་མཁས་པ་རེ་ཟུང་གིས་ཡེ་ཐོག་རྙིང་མ་དེ་མི་འདུག་ཟེར་ཡ་དེ་འདྲའི་གི་ད་དཀྲོག་གཞི་དཀྲོག་གཡམ་གི་བཟོ་འདྲ་དེ་ལོ་ཁ་ཤས་ཀྱི་གོང་ནས་ཟེར་ཡོད་པ་འདྲ། ད་དེའི་གི་ནང་དོན་བཟུང་མ་སོང་ན་གཙོ་བོ་དེ་ཁོ་རང་ཚོ་ག་རེ་བཤད་ཀྱི་ཡོད་ས་རེད་ཟེར་ན་ད་ངས་གསལ་བོ་ཤེས་ཀྱི་མེད་དེ། ཡེ་ཐོག་ཡོན་ཏན་མགོན་པོ་ཟེར་ཡ་དེ་མི་འདུག་ཟེར་དེ་དར་མོ་མ་རིན་པ་གི་གསར་དུ་བཟོ་རྒྱུ་ཅིག་རེད། དར་མོ་མ་རིན་པ་གི་གོང་གི་ལོ་རྒྱུས་དེབ་ཐེར་གང་གི་ནང་ན་ཡེ་ཐོག་རྙིང་མ་ཡོད་པ་ཡིན་ན་མིན། ད་ཡེ་ཐོག་རྙིང་མ་ཡོན་ཏན་མགོན་པོ་ཟེར་ཡ་ཅིག་ཡོད་པ་ཡིན་ན་ད་ཁས་ལེན་གི་ཡིན་ཟེར་དེ་འདྲ་བཤད་ཀྱི་ཡོད་པ་རེད། ཡང་ཕྱོགས་གཅིག་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན་གོང་ས་ལྔ་པ་ཆེན་པོ་གི་ད་བླ་རྒྱུད་གསོལ་འདེབས་ཟེར་ན་ཡང་ད་གང་ལྟར་སྨན་གྱི་གསོལ་འདེབས་ཅིག་གི་ནང་ལ་ཡེ་ཐོག་རྙིང་མ་ཡོན་ཏན་མགོན་པོ་ཁ་གསལ་བོ་མི་འདུག་དེ་ནས་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་སྨན་ཐང་བྲིས་བཞག་རྒྱུ་དེའི་ནང་ལོགས་ལ་ཡང་ཁ་གསལ་བོ་མི་འདུག་ད་དེ་འདྲའི་གི་རྒྱུ་མཚན་སྐོར་ཅིག་བགྲངས་ནས་ད་ཡེ་ཐོག་ཡོན་ཏན་མགོན་པོ་འདི་མེད་པ་བཟོ་གི་འདུག་དེ་ག་རེ་ཟེར་ན་ང་རང་ཚོ་གི་ད་ཁ་སང་དེ་རིང་ཐུ་མི་སམ་བྷོ་ཊ་མི་འདུག་ཡེ་ཐོག་རྙིང་མ་ཡོན་ཏན་མགོན་པོ་མི་འདུག་ཟེར་ནས་སྔོན་མ་གི་སྐྱེས་བུ་ཆེན་པོ་ད་ཡི་གེ་གསར་བཟོ་བྱེད་མཁན། དེ་ནས་བོད་ཀྱི་གསོ་རིག་གསར་བཟོ་བྱེད་མཁན་དེ་ཚོ་ཚང་མ་ད་རེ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 ་བྱས་ནས་ད་མེད་པ་བཟོ་ཡོང་གི་ཡོད་རེད། ང་ཚོ་གི་ལོ་རྒྱུས་དེ་ས་གྲགས་གནམ་གྲགས་ཁྱབ་བསྡད་ཡོད་པ། མཁས་པ་ཀུན་གྱིས་ཁས་ལེན་གྱི་ཡོད་པ། བོད་ཀྱི་ལོ་རྒྱུས་སྤྱི་དང་ལྷག་དོན་དུ་ང་ཚོ་གསོ་རིག་གི་ལོ་རྒྱུས་ཁག་སོ་སོ་ལ་ཡེ་ཐོག་གསར་རྙིང་གི་རྣམ་ཐར་དེ་ཕལ་ཆེར་མེད་པ་མེད་ས་དེ་ཕལ་ཆེ་བ་ནང་གསལ་གྱི་ཡོད་ནི་དེ་འདྲ་ཡོང་གི་འདུག་བ། མཁས་པ་དེ་ཚང་མ་གི་གསུང་འབུམ་དང་ཨ་ནི་གསུང་དེ་རྩིས་མེད་རྡོག་རོལ་དུ་བཏང་ནས་རང་ཉིད་མཆོག་ཏུ་གྱུར་པ་ཡིན་པ་དེ་སྒྲུབ་བྱེད་བཏང་ཡོང་གི་འདུག་བ། དེ་རྩ་བ་ནས་ཡག་པོ་མི་འདུག་དེའི་མིང་ལ་གསོ་རིག་གི་བསྟན་པ་རྨང་ནས་བཤིག་མཁན་དང་གསོ་རིག་གི་བསྟན་བཤིག་གསོ་རིག་གི་བསྟན་པའི་དགྲ་བོ་ཟེར་གི་ཡོད་རེད། དེ་རེད། ང་རང་ཚོ་གི་ཡེ་ཐོག་གསར་རྙིང་གི་རྣམ་ཐར་ཟེར་ན་ཡང་གང་ལྟར་དར་མོ་མ་རིན་པ་བློ་བཟང་ཆོས་གྲགས་ཀྱིས་མཛད་བཞག་རྒྱུ་གི་རྣམ་ཐར་དེའི་ནང་ལོགས་ལ། གཡུ་ཐོག་ཁྱུང་པོ་རྡོ་རྗེ་གི་སྲས་རྒྱ་གར་བཛྲ་ཟེར་ཡ་དེ་ལ་ཡེ་ཐོག་རྙིང་མ་ཡོན་ཏན་མགོན་པོ་ཟེར་གི་ཡོད་ཟེར་གསལ་བོ་བྲིས་འདུག་མིག་ཞར་ཡོད་པ་མ་རེད་བ། དེའི་མི་རབས་རྗེས་ནས་མི་རབས་མང་པོ་གི་རྗེས་ནས་ཡེ་ཐོག་ད་ལྟ་ཡེ་ཐོག་མ་རེད་བྱམས་པ་དགེ་ལེགས་ཟེར་ཡ་དེ་ཡེ་ཐོག་གསར་མ་ཟེར་གི་ཡོད་ཟེར་བྲིས་འདུག་བ་གསལ་བོ། ད་ཡེ་ཐོག་ཁྱུང་པོ་རྡོ་རྗེ་གི་སྲས་ཡེ་ཐོག་རྒྱ་གར་བཛྲ་ཟེར་ཡ་དེ་ད་མེད་པ་བཟོ་གི་ཡོད། དེ་གོ་བ་ལོན་གི་ཡོད་མ་རེད། ག་རེ་བྱས་ནས་གོ་བ་ལོན་གི་ཡོད་མ་རེད་ཟེར་ན། ཐོག་མ་ཉིད་ནས་ཡེ་ཐོག་ཡོན་ཏན་མགོན་པོ་ཟེར་ཡ་ཅིག་ཡོད་ཟེར་ནས་བཤད་གི་མི་འདུག་བ། གསུང་གི་མི་འདུག་བ། ཡེ་ཐོག་ཟེར་ཡ་དེ་ཡེ་ཐོག་རྗེ་གི་རྣམ་ཐར་ནང་ན་ད་མིང་ཐོགས་ཚད་དང་དེ་རྣམ་པ་ཚོ་གི་མཁྱེན་གི་ཡོད་རེད་དེ། གང་ལྟར། ཡོན་ཏན་མགོན་པོ་ཟེར་དུས་འགྲོ་བ་ནད་པ་ཉམ་ཐག་ཐམས་ཅད་ཀྱི་མགོན་དུ་གྱུར་པས་ན་མགོན་པོ་ཟེར། ཡེ་ཐོག་ཟེར་ཡ་ཁོ་རང་གི་ཁྱིམ་རྒྱུད་ཀྱི་མིང་རེད་བ། ད་ལྟའི་ཡེ་ཐོག་རྙིང་མ་ཡོན་ཏན་མགོན་པོ་སུ་ལ་བཤད་ཀྱི་ཡོད་ཟེར་ན། གོང་དུ་ཞུས་པ་གི་ཁྱུང་པོ་རྡོ་རྗེ་གི་སྲས་རྒྱ་གར་བཛྲ་ཟེར་ཡ་དེའི་དུས་ནས་བཟུང་སྟེ་རྒྱ་གར་བཛྲ་ལ་ཡེ་ཐོག་རྙིང་མ་ཟེར་གྱི་ཡོད། དེ་ནས་བཟུང་སྟེ་ད་ག་རེ་ཟེར་དགོས་ནི་རེད་ཟེར་ན། ད་ཁྱིམ་རྒྱུད་འདི་གི་མིང་ལ་ཡེ་ཐོག་ཟེར་ཐོགས་སོང་བ་ཡིན་ཟེར་ནས་ད་བཤད་ཡོང་གི་ཡོད་རེད་པ། ལོ་རྒྱུས་མང་པོ་ཅིག་གི་ནང་ན་ཡེ་ཐོག་སྔ་མ་ཟེར་ཡེ་ཐོག་ཕྱི་མ་ཟེར་ཡོང་གི་འདུག་བ། ཕྱི་མ་ཟེར་ཡ་དེའི་ཤུལ་ནས་སྔ་མ་ཅིག་ཡོད་པ་བསྟན་ཡོང་གི་ཡོད་རེད་པ། དེ་གཅིག་རེད། དེ་ནས་གོང་ས་ལྔ་པ་ཆེན་པོ་གི་ད་ལྟའི་འཁྲུངས་རབས་ནང་ན་ཡེ་ཐོག་རྙིང་མ་ཡོན་ཏན་མགོན་པོ་བཤད་གསལ་གི་མི་འདུག་ཟེར་ཡ། ཨ་ནི་སྡེ་སྲིད་ཀྱི་སྨན་ཐང་གི་ནང་ན་བཤད་གསལ་གི་མི་འདུག་ཟེར་ཡ། དེ་གཞི་རྩ་བཟུང་ནས་དོགས་སློང་བྱས་ནས་གཞི་མེད་སྐྱོན་འཛུགས་བྱས་ཡོང་གི་འདུག་བ། སྐྱོན་འཛུགས་ཟེར་ན་ད་མེད་པ་ཟེར་ནས། དེ་རྩ་བ་ཉིད་ནས་མ་རེད། སྡེ་སྲིད་ཀྱི་སྨན་ཐང་ནང་ན་མེད་པ་དེ་སྒྲུབ་བྱེད་ལ་དང་གོང་ས་ལྔ་པ་ཆེན་པོ་གི་ད་ལྟ་གི་གསོལ་འདེབས་ནང་ན་མེད་པ་དེ་སྒྲུབ་བྱེད་ལ་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། ག་རེ་བྱས་ནས་འགྲོ་གི་ཡོད་མ་རེད་ཟེར་ན། སྡེ་སྲིད་སངས་རྒྱས་རྒྱ་མཚོ་རང་གི་ད་ལྟ་ང་ཚོ་གསོ་རིག་གི་ད་ལོ་རྒྱུས་ཐོག་ནས་ཁུངས་བཙན་ཤོས་དང་ད་ག་རེ་ཟེར་དགོས་ནི་རེད་ཟེར་ན། ད་ལྟ་གི་ཡོངས་གྲགས་ཀྱི་སྡེ་སྲིད་ཀྱི་ཁོག་འབུབས་ཟེར་ཡ། དེའི་ནང་ལོགས་ལ་ཡེ་ཐོག་རྙིང་མ་ཡོན་ཏན་མགོན་པོ་གི་གདུང་རྒྱུད་དུ་སྨན་པ་སྟོང་གི་ཐོར་ཅོག་ཅན་ནས་བཟུང་སྟེ་མར་དར་མོ་གི་ལོ་རྒྱུས་དང་ཅུང་མི་འདྲ་བ། དེ་འདྲའི་བྲིས་འདུག་ཡེ་ཐོག་རྙིང་མ་ཡོན་ཏན་མགོན་པོ་གི་རྣམ་ཐར་གྱི་དབུ་དེ་ལ་ག་རེ་ཟེར་ན། གོང་ས་ལྔ་པ་ཆེན་པོ་གི་ཡེ་ཐོག་རྙིང་མ་ཡོན་ཏན་མགོན་པོ་ལ་ད་བསྟོད་བསྔགས་ཟེར་ན་གང་ལྟར་གསོལ་འདེབས་སྨོན་ལམ་གྱི་བཟོ་འདྲ་བོ་བྲིས་འདུག་བ། དེ་སྡེ་སྲིད་ཀྱི་མར་ལུང་དྲངས་འདུག་བ། བོད་ཀྱི་རྒྱལ་པོ་རེད་བ། པཎྜི་ཏ་ཆེན་པོ་རེད་བ། སྡེ་སྲིད་ཀྱི་ཞལ་རྫུན་སྐྱག་རྫུན་གསུང་གི་མ་རེད་བ། གོང་ས་ལྔ་པ་ཆེན་པོ་གིས་བྲིས་མེད་རྒྱུ་ཅིག་བྲིས་ཤག་ཟེར་ནས་ལུང་འདྲེན་གི་མ་རེད་བ། སྡེ་སྲིད་རང་གི་མན་ཐང་ནང་ན་མེད་པ་ཡིན་ན་ཡང་སྡེ་སྲིད་རང་གི་ཁོག་འབུག་ནང་ན་འདུག་བ། སྡེ་སྲིད་ཀྱི་ཞལ་བཞེས་གནང་བའི་མ་ཚད་ཧ་ཅང་གི་ཡིད་ཐོག་གི་གདེང་འཇོག་ཚད་མཐོ་བོ་གནང་འདུག་བ། དེ་རེད། ང་ཚོ་གི་ལོ་རྒྱུས་སྨྲ་བ་སྐོར་ཅིག་གི་གོ་བ་ལོན་ཐུབ་ཀྱི་མི་འདུག་ག་རེ་བྱས་ནས་གོ་བ་ལོན་ཐུབ་ཀྱི་མི་འདུག་ཟེར་ན། ཡུ་ཐོག་ཁྱུང་པོ་རྡོ་རྗེ་གི་སྲས་རྒྱ་གར་བཛྲ་ཟེར་ཡ་དེ་ལ་ཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་ཟེར་གི་ཡོད་ཟེར་ནས། ཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་ཟེར་བའི་གི་རྒྱུ་མཚན་དེ་ཤེས་བྱ་ཕུན་སུམ་ཚོགས་པོ་ཡོད་པའི་གི་གསོ་རིག་མཁས་དབང་། རྒྱ་གར་བཛྲ་ལ་ཆེ་བསྟོད་ཙམ་ཟིག་རེད་བ། བསྟོད་པ་ཙམ་ཟིག་རེད་བ་ཁོ། དེ་ནས་བཟུང་སྟེ་རྙིང་མ་མགོན་པོ་དེ་ཡོང་བ་ཡིན་ཞེས་ད་བཤད་ཀྱི་ཡོད་རེད་བ། ད་ང་ཚོ་ལོ་རྒྱུས་ནང་ཡོངས་གྲགས་དེ་བཤད་ཀྱི་ཡོད་རེད་བ། དར་མོ་དང་ཨ་ནི་སྡེ་སྲིད་དང་དེ་ཚོ་གི་ཁོག་འབུག་འབྲི་དུས་སྐབས་དང་དར་མོ་གི་ད་ལྟ་རྣམ་ཐར་འབྲི་དུས་སྐབས་ཀྱི་རྩོམ་འདུན་མ་ཟིན། དག་སྣང་ཤར་སྟངས་དེ་འདྲ་ཅིག་ཡིན་གྱི་མ་རེད། རྨི་ལམ་བཏང་བཞག་ཅིག་ཡིན་གྱི་མ་རེད་བ། དེ་ལྟ་ས་གི་དཔྱད་གཞི་དང་ཨ་ནི་རྩོམ་འདུན་དང་དེ་སྔ་མའི་སྔ་མའི་ཡིག་ཆ་རྙིང་བ་ཡོད་ཀྱི་རེད་བ། དེ་རེད། ཡིག་ཆ་རྙིང་བ་དེ་གང་གི་ཆེད་རེད། ཨ་ནི་ཁུངས་གཏུགས་ས་རྩ་བ་ནས་མེད་པ་ཡིན་ན། དེ་གཅིག་ཡིན། ད་ནི་སྤྱིར་བཏང་གི་ད་ག་རེ་ཟེར་གི་ཡོད་རེད་ཟེར་ན། དར་མོ་བ་གི་གསར་གཏོད་བྱས་འདུག་ད་རྟོགས་བརྗོད་ཀྱི་བཟོ་འདྲ་བོ་བཟོས་འདུག་རང་རྩོམ་རེད་ཟེར། དེའི་སྔོན་ན་ཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་ཟེར་ཡ་ཅིག་མིང་ཡོད་ནི་གི་ལོ་རྒྱུས་དེབ་ཐེར་མི་འདུག་ཟེར་གི་ཡོད་ད། དེ་སོ་སོ་གི་མིག་གིས་མ་མཐོང་བ་རེད། དཔྱད་པ་བྱེད་སྟངས་ལྟ་ཀློག་བྱེད་སྟངས་ཀྱིས་མ་འདང་བ་རེད། དཔེར་ན་མཁས་དབང་བྱམས་པ་འཕྲིན་ལས་ཀྱིས་ད་ལྟ་ང་ཚོ་བོད་ཀྱི་གསོ་རིག་མཁས་དབང་ལོ་རྒྱུས་ཕྱོགས་བསྒྲིགས་ཀྱི་ཡུ་ཐོག་རྗེ་རྙིང་མ་གི་རྣམ་ཐར་གྱི་མཇུག་དེ་ལ་མཆན་བུ་ཟིག་འདུག་བ། མཆན་བུ་དེའི་ནང་ན་ག་རེ་བྲིས་འདུག་ཟེར་ན། ཧི་ལན་དེབ་ཐེར་དམར་པོ་དྲུག་གི་ཡང་སྲིད་སྒྲོན་མེ་ལས་ཟེར། ས་གླང་ལོ་སློབ་དཔོན་པདྨ་བོད་དུ་བྱོན་པའི་ད་ལོ་གསུམ་པ་མེ་ཡི་ལོ་ལ་བབ་པ་ལས་བཞེངས་པའི་བསམ་ཡས་གཙུག་ལག་ཁང་བཞེངས་པའི་འགོ་ཚུགས། ས་མོ་ཡོས་ཀྱི་བར་ལོ་13ལ་ཚར་རོ་ཟེར། ད་བསམ་ཡས་གཙུག་ལག་ཁང་བཞེངས་རྒྱུ་ལོ་13འགོར་ཡོད་འགོར་འདུག་བ། ལྕགས་ཡོས་ལ་གསོ་བྱེད་པ་ཁྱུང་པོ་ཡུ་ཐོག་སྔ་མ་ཡོན་ཏན་མགོན་པོ་25པ་ཡིན། འོ་ད་དེ་འཁོད་འདུག་ཨ། དེའི་རྗེས་ལ་ག་རེ་གསུངས་འདུག་ཟེར་ན། ཡུ་ཐོག་རྙིང་མའི་རྣམ་ཐར་གཟི་བརྗིད་རིན་པོ་ཆེའི་གཏེར་མཛོད་ནང་འཁྲུངས་ལོ་ས་སྤྲེལ་ཡིན་པ་དང་། སྨན་རྩིས་ཁང་གི་ཀླུ་ཐོའི་ནང་ཀླུ་ཐོའི་བསྟན་རྩིས་ནང་ལ་ཡང་ས་སྤྲེལ་མགོན་གནང་མཛད་འདུག་པ་ཁུངས་དག་འདུག་པ་ཁུངས་ཆེ་བར་མངོན་ཟེར། དེ་གསུངས་འདུག་ད་དེ་བྱས་དུས་ཚ་བ་སི་ཏུ་དགེ་བའི་བློ་གྲོས་དེ་ང་ཚོ་གི་ཡོངས་གྲགས་སུ་དེབ་ཐེར་དམར་པོ་རྩོམ་མཁན། ད་དེ་དེབ་ཐེར་དཀར་པོ་ཟེར་གྱི་ཟིག་ཡོད་རེད། ད་དེ་རྩོམ་མཁན་གི་ཚ་བ་སི་ཏུ་དགེ་བའི་བློ་གྲོས་ཟེར་གོ་ནོ། འདི་རེད། ཚ་བ་སི་ཏུ་དགེ་བའི་བློ་གྲོས་འདི་ག་རེ་ཟེར་ན་ང་ཚོ་གི་རབ་བྱུང་ལྔ་པའི་ས་བྱ་སྤྱི་ལོ་1309གི་ལོ་འཁྲུངས་ནི་དེ་འདྲ་ཅིག་རེད། དེ་བྱས་དུས་དར་མོ་བ་གི་སྔོན་གྱི་ལོ་ག་ཚོད་ཀྱི་སྔོན་ལ་ད་དེ་འཁྲུངས་འདུག་འདིའི་གི་མཛད་བཞག་ཅོག་གི་དེབ་ཐེར་མཁས་པའི་ཡིད་འཕྲོག་སོ། ཡང་ན་ཧི་ལན་དེབ་ཐེར་ཟེར་གོ་ནོ། ཡང་ན་ཡང་སྲིད་སྒྲོན་མེ་ཟེར་གོ་ནོ། དེའི་ནང་ན་ཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་གི་རྣམ་ཐར་གསལ་གི་ཡོད་པ་མ་ཟད། ད་ལྟ་གི་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་དགུང་མཉམ་ཡིན་ཟེར། དགུང་མཉམ་ཟེར་ན་ན་བཟའ་ཡིན་ཟེར། ལོ་མཉམ་ཡིན་ཟེར་བྲིས་འདུག་དར་མོ་གི་སྔོན་གྱི་ལོ་ག་ཚོད་ཀྱི་སྔོན་ལ་འདི་བྱོན་ཡོད་རེད། དེ་ཁྱེད་རང་ཚོའི་མིག་གིས་མ་མཐོང་། ད་ཁ་སང་དེ་རིང་ཡོངས་གྲགས་ཀྱི་ད་ལྟ་དེབ་དམར་གྱི་ད་ལྷན་ཐབས་ཟེར་ན་ཡང་འདྲ། ད་འདི་ཡང་སྲིད་སྒྲོན་མེ་ཟེར་ཡ་འདི་ཁ་སང་དེ་རིང་མིག་ཡིན་ན་མཐོང་རྒྱུ་མི་འདུག་བ། ཡིན་ནའང་ངོ་མ་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་ཀྱིས་མཐོང་འདུག་མཁས་དབང་བྱམས་པ་འཕྲིན་ལས་ཀྱིས་མཐོང་འདུག་བ། འདི་ཚོ་དངོས་གནས་དྲང་གནས་བོད་གངས་ཅན་གྱི་ཆོལ་ཁ་གསུམ་གྱི་ཁས་ལེན་མཁན་གྱི་མཁས་པའི་དབང་པོ་རེད་བ། འདི་ཚོ་གིས་མཐོང་སོང་ན་མ་མཐོང་ན་ཡང་མཐོང་སོང་ཟེར་ནས་བཤད་རྫུན་དང་སྐྱག་རྫུན་རྩ་བ་ནས་གསུང་གི་མ་རེད་བ། མཁས་དབང་དུང་དཀར་བློ་བཟང་འཕྲིན་ལས་ཀྱི་དེབ་ཐེར་དམར་པོ་གི་ད་དབུ་ན། ཚ་བ་སི་ཏུ་དགེ་བའི་བློ་གྲོས་ཀྱི་ངོ་སྤྲོད་དེའི་ནང་ལ་ག་རེ་གསུང་གི་འདུག་དེབ་ཐེར་ད་ལྟ་དཀར་པོ་ཟེར་ཡ་ཅིག་འདུག་དེབ་ཐེར་དམར་པོ་ཡོངས་གྲགས་ཀྱི་དེ་འདུག་དེབ་ཐེར་དམར་པོ་གི་ལྷན་ཐབས་མཁས་པའི་ཡིད་འཕྲོག་ཟེར་ཡ་ཅིག་འདུག་ད་ཐེངས་དེབ་ཐེར་ཁྲ་བོ་ཟེར་གྱི་ཟིག་ག་འདུག་རང་གི་བླ་མ་ད་དེའི་གུང་ཐང་བླ་མ་ཞང་གི་རྣམ་ཐར་ཅིག་ག་འདུག་དེབ་ཐེར་དེ་གང་ནས་མཐོང་འདུག་ཟེར་ན། དེབ་ཐེར་དམར་པོ་གི་ཁ་སྐོང་རེད་ཟེར་ཡིན་རྒྱུ། ངོ་མ་ངས་རིག་གནས་གསར་བརྗེ་གི་ཆེན་པོ་གི་གོང་ལ་བོད་རང་སྐྱོང་ལྗོངས་ཆབ་སྲིད་གྲོས་ཚོགས་ཀྱི་ཕྱག་དཔེ་གི་ནང་ནས་ དེབ་ཐེར་དམར་པོ་གི་ཁ་སྐོང་མཁས་པའི་ཡིད་འཕྲོག་ཟེར་རྒྱུ་ཟིག་མཐོང་སོང་། དཔེ་རིང་བྲིས་མ་ཅིག་རེད། དེའི་གི་ནང་ལ་ཐོག་མ་བོད་ཀྱི་ལོ་རྒྱུས་གནད་བསྡུས་ཙམ་ཟིག་དང་། དེའི་རྗེས་ནས་གཙོ་བོ་དེ་གུང་ཐང་བླ་མ་ཞང་ནས་བཟུང་སྟེ་རང་གི་བླ་རབས་ཀྱི་ལོ་རྒྱུས་དང་རང་གི་ཡབ་སྨོན་ལམ་རྡོ་རྗེ་གི་ལོ་རྒྱུས་ནང་ལ་འདུག་ད་ཐེངས་དེ་དཔེ་ཆ་དེའི་རིགས་དེ་ཡོད་མེད་ང་ཚོ་གི་འཚོལ་ཞིབ་བྱེད་དགོས་ཀྱི་འདུག་ཟེར་ནས། ད་ཕལ་ཆེར་བརླག་སོང་བ་ཡིན་ས་རེད། འདི་ཕྱག་དཔེ་འདི་མཁས་དབང་བྱམས་པ་འཕྲིན་ལས་དང་། མཁས་དབང་དུང་དཀར་བློ་བཟང་འཕྲིན་ལས་རྣམ་པ་གཉིས་ཀས་མཐོང་འདུག་བ། ད་ཡང་སྙིང་ངས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་དར་མོ་བ་གི་གོང་ན་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་ཟེར་ཡ་ཅིག་མི་འདུག་དེ་མེད་པའི་སྒྲུབ་བྱེད་གང་རེད་ཟེར་ན། ཁྱེད་རང་ཚོ་གི་རྣམ་ཐར་ལོ་རྒྱུས་གང་གི་ནང་ན། དར་མོ་བ་གི་སྔོན་གི་ལོ་རྒྱུས་ཅིག་གི་ནང་ན་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་ཟེར་ཡ་གི་མཚན་ཡིན་འདུག་མི་འདུག་ཟེར། ད་ལྟ་བཤད་གི་ཡོད། མཚན་འདུག་བ། འོ་ད་གོང་གི་བཤད་ཁུལ་འདིའི་ནང་ལ་འདུག་བ། ད་ཁ་སང་དེ་རིང་ཕྱག་དཔེ་འདི་ག་རེ་ཟེར། སྣ་རིང་བྲིས་མ་ཅིག་རེད་ཟེར་གི་འདུག་དཔེ་རྒྱུན་ཧ་ཅང་གི་དཀོན་པོ་ཅིག་ཡིན་པ་འདྲ། ལྕགས་པར་དང་དེ་འདྲའི་ནང་ཡོད་མེད་ངས་མཐོང་མ་སོང་། འདི་ཚོ་ཚང་མ་དཔྱད་ཞིབ་བྱས་ནས་གཟིགས་ཞིབ་གནང་ནས། ཨ་ནི་ཅིག་ཡོད་མེད་ཀྱི་སྐོར་ལ་དོགས་སློང་བྱས་པ་ཡིན་ན་འགྲིག་གི་ཡོད་རེད་པ། ད་དེ་རེད། མ་མཐོང་བ་ཙམ་སོང་བས། རྒྱུ་མཚན་དེ་ཤེས་ནས་སོང་བས། ད་ཡོད་པ་དེ་མེད་པ་སྒྲུབ། མེད་པ་དེ་ཡོད་པ་སྒྲུབ། དེ་རང་གི་བྱས་རྗེས་སུ་ངོམ་དེ་འུར་སྒྲོག་བྱེད། དེ་འདྲས་བྱས་ནས་ཨ་ནི་སྣང་དགོས་ཡ་དེ་མི་སྣང་བ་བྱས། སྣང་མི་དགོས་ཡ་དེ་སྣང་ནས་ཡོང་གི་འདུག་བ། ཁ་སང་དེ་རིང་། དེ་ནས་མཁས་དབང་བྱམས་པ་འཕྲིན་ལས་ཀྱིས་ད་ང་ཚོ་གསོ་རིག་ཕྱོགས་བསྒྲིགས་ཀྱི་ད་ལྟ་གི་ལོ་རྒྱུས་དེའི་ནང་གི་སྨན་པ་སྟོང་གི་ཐོར་ཅོག་ཅན་གྱི་ལོ་རྒྱུས་ཀྱི་མཇུག་གི་ད་གཤམ་ན་ཞབས་མཆན་ཟིག་འདུག་བ། མཆན་གྱི་ནང་ལ་ག་རེ་ཟེར་ན། གཡུ་ཐོག་ཡོན་ཏན་མགོན་པོ་གི་གདུང་རབས་ཐོག་མར་གང་ནས་བྱུང་བའི་སྐོར་གྱི་ལོ་རྒྱུས། ད་ག་རེ་ཟེར་དགོས་ན། སྨན་བླའི་གསུང་སྤྲུལ་གཡུ་ཐོག་པ། ལྷ་བབས་རྒྱ་རིགས། ད་ས་ལ་ཆེའི་ཡོན་ཏན་རྒྱ་མཚོའི་བྱུང་ཚུལ་གནད་བསྡུས་གདུང་རབས། ད་ལྟ་ངས་མིག་གིས་མཐོང་གི་མི་འདུག་སྟེ། ད་རྣམ་ཐར་མདོར་བསྡུས་ཟེར་ཡ། གང་ལྟར་གཡུ་ཐོག་རྗེ་གི་གདུང་རབས་དང་འབྲེལ་ནས་ད་རྣམ་ཐར་ཡོང་གི་འདུག་བ། འདི་སྡེ་སྲིད་སངས་རྒྱས་རྒྱ་མཚོ་སྐུ་ངོ་མ་གི་མཚལ་དམར་པོ་གི་ཕྱག་བྲིས་ནང་མཆན་བརྒྱབ་འདུག་ཟེར་གི་འདུག་བ། ད་དེ་རེད། འདིའི་གི་ལེགས་ཆ་ཚང་མ་འབེལ་དངོས་མ་བུ་ནང་ན་བཀོད་ཡོད་ཟེར། སྡེ་སྲིད་སྐུ་ངོ་མ་གི་ཕྱག་དཔེ་དེའི་ཐོག་མཆན་བརྒྱབ་ཆ་བཞག་འདུག་ཟེར་ནས། མཆན་བརྒྱབ་འདུག་ཟེར་ནས། མཁས་དབང་བྱམས་པ་འཕྲིན་ལས་ཀྱིས་དེའི་ནང་ལུང་དྲངས་ནས། དེའི་གི་ད་ལྟ་གི་རྣམ་ཐར་ནང་གི་ལུང་ཚང་མ་མར་དྲངས་ནས་བྲིས་འདུག་མཐོང་སོང་ཟེར། མཁས་དབང་བྱམས་པ་འཕྲིན་ལས་ད་ག་ཚོད་ཞལ་འཛིན་གསུང་མཁན་དེ་གི་རྩ་བ་ནས་ཆགས་ཀྱི་ཡོད་མ་རེད། ད་རྣམ་པ་ཚོ་ཕྱག་དཔེ་དེ་ཚོ་གཟིགས་དང་། ད་འདི་དར་མོ་བ་གི་བྲིས་རྒྱུ་མ་རེད་པ། སྡེ་སྲིད་ཀྱི་བྲིས་རྒྱུ་མ་རེད་པ། འདི་འདྲའི་གི་ལོ་རྒྱུས་ཅིག་འདུག་ཟེར། སུས་བྲིས་པ་ཡིན་མིན་མ་ཤེས་ཟེར། དེ་སྡེ་སྲིད་ཀྱི་འབེལ་དངོས་རྩོམ་དུས་སྐབས་ལ་དཔྱད་གཞིར་བཟུང་ཡོད་ཟེར་བྲིས་འདུག་པ། ལོ་རྒྱུས་རྩོམ་མཁན་དང་ལོ་རྒྱུས་འབྲི་མཁན་ཚང་མ་དར་མོ་བ་གི་དག་སྣང་ང་ཤར་རེ་སོང་རང་རྩོམ་རྟོགས་བརྗོད་ཟེར་ནས་དེ་འདྲའི་ཅིག་རྫུན་མ་ཟེར་བཞག་ཟེར། དེ་རྫུན་མ་རེད་འདུག་པ། གཞན་གྱི་ལོ་རྒྱུས་འདུག་པ། ད་དེའི་རྗེས་སུ་ང་ཚོ་གི་ད་ཅིག་ག་རེ་ཟེར་དགོས་ནི་ཟེར་ན། དེའི་རྗེས་སུ་ལོ་རྒྱུས་མང་པོ་ཅིག་གི་ནང་ལ་ད་ཕལ་ཆེ་བ་གཡུ་ཐོག་གསར་རྙིང་གི་ལོ་རྒྱུས་ཡོང་གི་ཡོད་རེད་དེ། ད་དེ་ང་ཚོ་སྒྲུབ་བྱེད་ལ་འགྲོ་གི་ཡོད་མ་རེད། གཙོ་བོ་དེ་དར་མོ་བ་གི་གོང་གི་ལོ་རྒྱུས་ཅིག་གི་ནང་ན་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་ཟེར་ཡ་ཅིག་ཡོད་བཞག་ན་ཁས་ལེན་གི་ཡིན་ཟེར་གི་ཡོད། དེ་འདུག་བ་ཟེར་གི་ཡོད། ཡོད་རེད་ཟེར་གི་ཡོད། ཁྱེད་རང་ཚོ་མཐོང་གི་མི་འདུག་ཟེར་གི་ཡོད། ད་དེར་མཁས་དབང་བྱམས་པ་འཕྲིན་ལས་དང་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་ལྟ་བུ་གི་སྐྱག་རྫུན་བཤད་རྫུན་གསུང་གི་མ་རེད་ཟེར། ཕྱག་དཔེ་ངོ་མ་འདུག་བ་ཟེར། ཕྱག་དཔེ་དེ་དང་དེ་གི་ནང་ན་འདུག་བ་ཟེར་དེ་བཤད་གི་ཡོད། ད་སླད་ཕྱིན་ཆད་ནས་ཡོད་པ་མེད་པ་མ་སྒྲུབ། མེད་པ་ཡོད་པ་མ་སྒྲུབ་པ་བྱས་ནས་དངོས་གནས་དྲང་གནས་ཀྱི་སོ་སོ་གི་བོད་གངས་ཅན་དང་མི་རིགས་ལ་ཤ་ཚ་ཉེ་དང་། དེ་འདྲའི་གི་ཅིག་མཛད་པ་ཡག་པོ་ཅིག་སྐྱོང་ནས་འགྲོ་གི་ཡིན་ཟེར་མཁན་ཅིག་ཡིན་པ་ཡིན་ན། དྲང་བདེན་གཟུར་གནས་ཀྱི་ཐོག་ནས་དཔྱད་པ་བཏང་ནས་འགྲོ་དགོས་རེད་མ་གཏོགས། ཕྱོགས་གཅིག་གི་ད་ནི་གཡག་ཞ་ར་གི་རྩྭ་ཟོས་པ་ནང་བཞིན་ཕྱོགས་གཅིག་གི་ལོ་རྒྱུས་མཐོང་། ཕྱོགས་གཅིག་གི་ལོ་རྒྱུས་མ་མཐོང་བ་བྱས་ནས། དེ་ནི་སྤྱི་ཚོགས་ནང་གང་བྱུང་མང་བྱུང་བཤད་གི་འདུག་ཨ། རང་གི་ཤེས་འདོད་དང་བསྟུན། གྲུབ་མཐའ་གི་བྱེད་ཕྱོགས་དང་འཐེན་འཁྱེར་དེ་གཙོ་བོ་བཟུང་། དེ་འདྲ་བྱས་ནས་སྤྱི་ཚོགས་ནང་ད་མ་ཡིན་ཡིན་མདོག་བྱས་ནས། མཁས་པ་ཡིན་མདོག་མདོག་བྱས་ནས་དཀྲོག་གཞི་དཀྲོག་གཏམ་མང་པོ་བཟོས་ཡོང་གི་འདུག་ཨ། ད་དུས་སུ་ཡིན། འགྲེལ་རྒྱུའི་རྒྱ་གར་བཛྲ་ཟེར་ཡ་དེ་གཡུ་ཐོག་ཡོན་ཏན་མགོན་པོ་ཡིན་ཟེར་ནས་དར་མོ་གི་གཡུ་ཐོག་རྙིང་མ་གི་རྣམ་ཐར་ནང་ན་འདུག་ཨ། དེ་ཁྱེད་རང་ཚོ་ཀློག་ར། དེ་ཀློག་དགོས་ཀྱི་ཡོད་རེད། གསལ་བོ་གསུངས་འདུག་ཨ། དར་མོ་བ་གི། དེ་རེད། ད་ ད་རྣམ་ཐར་གྱི་ཕྱོགས་ངོས་དང་དེ་གང་ན་ཡོད་ནས་ཀྱང་དྲན་གི་མི་འདུག་ང་དེ་དཔེ་ཆ་ཡོད་ས་གཅིག་ན་མེད། དཔེ་ཆ་གཅིག་ག་མེད་ས་གཅིག་ན་ཡོད། ཨོ་འདུག་སེ་ཡིན། ད་ཡོད་ན་ངས་ཤོག་གྲངས་བསྟན་ན་འགྲིག་གི་འདུག་སྟེ། ད་ཁྱེད་རང་ཚོ་ལྟ་ཀློག་བྱེད་ར་དེའི་ནང་གསལ་བོ་འདུག་ཡེ་ཐོག་གསར་མ་ལྟ་བུ་ཡིན་ན་ཡེ་ཐོག་གི་ཁྱིམ་རྒྱུད་ཀྱི་འཁྲུངས་ནོ་གི་བྱམས་པ་དགེ་ལེགས་ཟེར་གོ་ནོ་དེ་ཡིན་ཟེར་གི་འདུག་བ། དེ་དེ་རེད། ད་དེ་ཁྱིམ་རྒྱུད་དེའི་ནང་གི་ཁྲི་སྲོང་ལྡེ་བཙན་གྱི་བླ་སྨན་པ་བྱས་དུས་ཁོ་ཆབ་སྲིད་ཀྱི་ཐོག་འབྲེལ་བ་ཡོད་ནས། རྒྱལ་པོ་གི་བླ་སྨན་བྱས་དུས་སྐབས་ཧ་ཅང་གི་ད་སྨན་པ་མཚན་གྲགས་ཆེན་པོ་རེད་བ། དེ་ནས་ད་སོང་མཚན་མཐོང་ཆེན་པོ་ཆགས་འདུག་བ། དེ་རེད། རེད་ཀྱི་རྒྱ་གར་བཛྲ་གི་མིང་ང་ཡེ་ཐོག་རྙིང་མ་ཡོན་ཏན་མགོན་པོ་ཟེར་ནི་ཡིན་ཟེར་གོ་ནི་མ་གཏོགས། ཐོག་མ་ཉིད་ནས་ཡང་ཡེ་ཐོག་རྙིང་མ་ཡོན་ཏན་མགོན་པོ་ཟིག་ཡོད་ཟིག་སུས་གང་གིས་བཤད་གི་ཡོད་མ་རེད། ད་དེ་གོ་བ་ལོག་གི་འདུག་བ། ཁྱེད་ཆོ་མང་ཟིག་གི་དེ་གི་གོ་བ་དེ་བླངས་ནས་དེ་ཁྱེད་ཆོ་མགོ་ཐུར་ར་མགོ་ལྕག་བྱེད་གི་འདུག་བ། ད་དེ་རེད། ད་དེ་ན་འབྲས་ཀྱི་རྒྱ་གར་བཛྲ་མེད་གི་ཟིག་བཤད་དྲ་ཡ་ད། ད་དེ་ན་ད་དར་མོ་བ་གི་སྤྱིར་བཏང་གི་འབྲས་ཀྱི་རྒྱ་གར་བཛྲ་དང་ཡེ་ཐོག་ཁྱུང་རྡོ་རྗེ་དང་ད་ཚང་མ་རང་རྩོམ་ཡིན་ཟེར་དུས་སྐབས་ད་སྤྱིར་གསོ་རིག་གི་ལོ་རྒྱུས་ད་རྨང་ནས་གཏོར་གི་ཡོད་ད་དེ་རེད། སྤྱིར་ད་གསོ་རིག་གི་ལོ་རྒྱུས་མེད་སོང་བ་ད། ད་རེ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 ་ཁས་ལེན་ཐུབ་གི་ཨེ་ཡོད་ཁྱེད་ཆོ། ཚང་མ་མི་འདུག་ཟེར་ཁས་ལེན་ཐུབ་གི་ཨེ་ཡོད།